ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ཁྱེད་ག་པར་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད། སེམས་ནང་གི་འདོད་པ་བུ་མོ་ཁྱེད་ལ་ཡོད་དམ། ཚོར་བ་འདི་ཡོད་ན་བུ་ངའི་ཕྱོགས་ལ་སྟོན་དང་། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི་བུ་མོ་ཁྱེད་རང་རང་ལ་སྤྲད་ཡིན། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། Hello guys, རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to our Tibetan Sister channel. ད་ང་ཚོ་ད་ལྟ་བ་རམ་པུར་འགྲོ་འདོད་ཡོད། ད་ནི་ལས་ཀ་རེ་བྱུང་ས། ང་ཚོ་ཅིག་རྒྱལ་ས་ཞུ་ཡོང་དུ་འགྲོ་འདོད་ཡོད། ནས་བུ་གུང་སེང་རེད། འོང་ཅིག་ནས་ཨ་ཅག་དང་ཅོ་ཅོ་ཡོད་ར་ཁོ་གཉིས། ཨ་མ་དང་པཱ་ལགས་འོང་ཚེ་ལྟ་དགོས་ལ་ས་ནི་ང་ཚོ་འགྲོ་འདོད་ཡོད། ཕ་ར་པ་ཀྲུང་ཕ་ར་པ་ཀྲུང་ང་པོ་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ཁྱེད་ག་པར་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད། སེམས་ནང་གི་འདོད་པ་བུ་མོ་ཁྱེད་ལ་ཡོད་དམ། ཚོར་བ་འདི་ཡོད་ན་བུ་ངའི་ཕྱོགས་ལ་སྟོན་དང་། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི་བུ་མོ་ཁྱེད་རང་རང་ལ་སྤྲད་ཡིན། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི། ཨོ་བརྩེ་བ་འདི། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས། དེ་ང་ཚོ་ཕར་མ་སི་ཡོད་ར། དེ་ཕར་མ་སི་དེ་ནི་ངའི་སྤོ་ལེ་ལྟ་བྱོས་ཨ། མེ་ཊྲོ་བ་ཛར་རེད། ཡིན་ནི་མིན་ན། འོན་ཏེ་འགྲམ་ལ་འོ་དེ་ནི་ཡ་ད་རེ་ཤོ་ར། དེ་བྲེག་ཕ་སི་ལ་ཡོད་ཞུ་གི། ནན་དམ་ལ་དེ་ནན་དམ་ལ་སྙེ་མ་ཡག་པོ་དཔེ་འདུག་ཡ། དེ་ས་ཞིམ་པོ་མི་འདུག་དེ་ལ་ཡོད་ཞིམ་པོ་འདུག་ཕེ་རེཤ་ཕེ་རེཤ་རེད་དེ། ཨ་ནི་ཁྱོད་རང་ཚོ་ག་རེ་ཟེར་ནས་ཨན་དྷ་ར་མི་སའུ་ཐི་མི་ཤ་ཟེར་ངེས་ཡ། བྲོ་བ་ཨེ་འདི་དེ་ཆུ་མི་ཤོ་རི། འདི་ཕེ་རེན་ཆི་ཕ་རའི་འདི་ས་ཟོས་རེད་ཤ་དེ། ཨོ་ད་དེ་ང་ཚོ་དེ་ཛུ་ཌིའོ་ལ་སླེབས། ཛུ་ཌིའོ་ལ། ད་འགྲོ། ད་དེ་ཛུ་ཌིའོ་ལ་ཡོད། བ་རམ་པུར་ལ་ཡོད། བ་རམ་པུར་ལ་ཛུ་ཌིའོ། སྔོན་མ་ཛུ་ཌིའོ་ལ་ནི་མང་པོ་གོ་མྱོང་ཡོད་ར། ཡིན་ཡང་ང་ཚོ་ཞེ་དྲག་སྐྱིད་དེ་བྱིན་ཡ། ད་ག་རེ་ཛུ་ཌིའོ་ལ་ཡོད་སྟོན་དགོས། ད་ག་རེ་ག་རེ་སྐད་གྲགས་ཚ་བོ་ཡིན་མོ། ཛུ་ཌིའོ་ཆེན་པོ་ཡོད་དོ། ཧང་སང་ཆེན་པོ་འདུག་དངོས་གནས་ཁོ་རང་། ད་ང་ཚོ་ནང་ལོགས་འགྲོ་དེ་རེད་ལེ། ཞེ་དྲག་ཡོད་ཚ་འདུག་སྐད་བ་རམ་པུར་ལ། ནང་ལོགས་སྒོ་ཕྱེ་མི་འདུག་ར། དེ་ཁོ་རང་གཉིས་འདི་ཉལ་འདི་ཉལ་ལ་དེ། དེ་གོས་ཐུང་ནག་པོ་སྙིང་རྗེ་ཆེ། ད་འདུག Now Zudio is available in Berhampur. Wow. ད་དོ་ལུང་ཁྲུ་ཁ་ལེ་བེ། ཀ་ལེག་ཤན་ཡོད་ཡག་པོ་འདུག་ག་འདི་དོ། ཅི་ད། H&M ནང་ཡོད་ཨ་དེ་སྒོར་མོ་800ཡིན་པ། Zudio ལ་འདུག་སྒོར་མོ་400ལ། གོང་ལ་པའི་ག་རེ་པེ་ཤ་ལ་པའི་དུག་ལོག་རྒྱུག་ཆ་ཡོད་ཨ། ཡག་ཐག་ཆོད་འདུག་ད་ལོ། པིའོར་ཀོ་ཊོན་འདི་ཞིག་བྱས་རྒྱུག་ཆ་དཔེ་ཡག་པོ་འདུག་ང་ཚོ་གཞིས་ཆགས་མི་ཡིན་ཚོ་ཡོང་ན་Zudio ལྟ་རོགས་བྱེད། དངོས་གནས་རེད་ཤག Zudio Zudio མང་པོ་དཔེ་གོ་སོང་། ཡོད་ཊེན་ཌིང་གོ་སོང་ར། དབུ་ནོར་ར་ཅ་ལག་ཡོད་ཡག་པོ་འདུག་ད་དེ་གོང་དཔེ་ཏག་ཏག་འགྲོ་རེད་ཤག་འདི་ལ་སྒོར་མོ་800འདུག་ད་དེ་སྙིང་རྗེ་བྲལ་འདུག་དུག་ལོག་དཔེ་ཡག་པོ་འདུག་ཨ་འདི་ཕ་ཡི་ཇ་མ་སྙིང་རྗེ་ལ་དེ། ཇ་མ་སྙིང་རྗེ་བྲལ་འདུག་ཅ་ལག་དཔེ་སྙིང་རྗེ་མོ་དེ་ཇ་མ་ཀ་ལེག་ཤན་ནང་འགྲོ་བྲལ་འདུག་འདི་འོན་ཅུ་ཀའུ་འདུག་ཨ། དེ་ཨ་མ་གོས་ཐུང་ལ་ན་གོས་ཐུང་ད། འདི་སྙིང་རྗེ་བྲལ་འདུག་ཝ། ཨེ་རེད་ཤག་ཨེ་ལི་མུ་ཏུ་ཕེ་ལུག་ལུག་བྱས་ཤག་སྒོར་མོ་99ནས་སི་ཊར་ཊིང་འགྲོ་རེད་ཤག་ཨ་ནི་དེ་ལ་ཕ་ཡི་སྒོར་མོ་བདུན། སེ་མོ་སེ་མའོ་ཡ་སྒོར་མོ་79ནས་སི་ཊར་ཊིང་རེད་ཤག་ཡག་པོ་དཔེ་འདུག་ད་ཀ་ལེག་ཤན་དཔེ་ཡག་པོ་འདུག་ནང་འགྲོ་ཤག་ཀ་ལེག་ཤན། འདི་ཕར་འགྲོ་ན་དེ་དུག་ལོག་ཀ་ལེག་ཤན་བྱེད་ར། འདི་ཅ་པལ། ད་འདི་མེག་ཨབ་ཀ་ལེག་ཤན་རེད་ཤག་མེག་ཨབ་ཡ། མེག་ཨབ་ཀ་ལེག་ཤན་རེད་ཤག་དེ་Zudio ག་ཅི། ད་མེག་ཨབ་ད་གང་ཅི་ཡོད་མེད་ཧང་མ་སྟ་ཡ། དུག་ལོག་ད་ཡོད་ཡག་པོ་འདུག Try me ལ་ཟེར་བ། Try me tester ཁོ་ར་འདུག་ད་ལོ། དེ་ལ་ཊེ་སི་ཊར་གང་ཚ་འདུག་ཨ་ནི་འདི་ལ་སྒོར་མོ་149། ཡག་པོ་དེ། 149། དུག་ལོག་དང་དངོས་གནས་ཁོ་ར་ཡག་པོ་འདུག་འདི་ཚོ་པུ་ར་སྒོར་མོ་399རེད་ཤག་ད་ག་རེ་ཉོས་ན་399རུ་ནང་ལོགས་ལི་འདུག་ར། དེ་བྱས་ལ། དེ་སེན་ཌལ་རེད་ཤག་དེ་སེན་ཌལ་སྙིང་རྗེ་མོ་འདི་འདུག་ནང་འགྲོ་འདི་འདུག་གོང་འགྲོ་ཅིག་ལྟ་ན་ཨ་ནི་དེ་འདྲ་རེད་ཤག་གོང་སྒོར་མོ་700། སྒོར་མོ་700ཨེ་འདྲ་འགྲོ་རེད་ཤག་ཡ། དཔེ་སྙིང་རྗེ་མོ་འདུག་སེན་ཌལ་སྙིང་རྗེ་མོ་འདུག་དེ། ནང་འགྲོ་དཔེ་འདུག་དེ་ཨ་མ་སྙིང་རྗེ་མོ་འདུག་ད། དེ་299ནས་སི་ཊར་ཊི་རེད་ཤག་ད་དེ་ཚོ་པུ་ར། 299ནས་སི་ཊར་ཊི་རེད་ཤག་དེ་ཚོ་འདིར་ཤག་ཝེཊ་པེ་པར། ཝེཊ་ཝའིཔ་ཡ། ཡོ་འདི་རེད་ཤག་འདི་ཚོ་སྒོར་མོ་29ནས་སི་ཊར་ཊིང་རེད། 29ནས་ཡ། ཨ་མ་ཡོད་ཡག་པོ་འདུག་སྒོར་མོ་29ནས་སི་ཊར་ཊིང་རེད་ཤག་གདོང་པ་ལ་བྱེད་ཡ། གདོང་པ་ལ་སྦྱར་ཡ་རེད་ཤག་དེ་vitamin C glow mask sheet mask རེད་ཤག 49ར་འདུག་ད་དེང་སང་ལེག་མི་ལེག་མི་ཉོ་མི་འདུག་ད་དེ་གོང་དཔེ་ཁེ་བོ་འདུག་དེ་ཚོ་པུ་ར། དེ་ཛུ་ཌིའོ་ག་ཅིག་ཀའུན་ཊར་རེད་ཤག་དེ། དེ་པར་ཕིའུམ་ཡིན་ས་དེ་ཚོ་ཡ། པར་ཕིའུམ་རེད་ཤག་དེ་ཚོ་སེ་མོ། སེ་མོ་རེད་ཤག་ད་ཁོ་ཚོ་གི་ཀླེ་ཤར་མིག་ད་དེ་ཀླེ་ཤར་པུ་ར་སྒོར་མོ་79རེད་ཤག་ང་ཚོ་མེག་སི་ནས་ཉོས་ཡ་ནམ་ཡོད་ར་ང་ཚོ་མོ། H&M ནས་ཉོས་ཡོད་ཨ། མེག་སི་ནས། H&M མེག་སི་ནས་ག་ཉོས་ཡོད། གོང་ཆུ་ཁོལ་པའི་མེག་སི་པའི་གོང་ཏག་ཏག་རེད་ཡོད་ཨ། ཡ་ཡ་ཡ་སྒོར་མོ་79རེད་ཤག་པ་ཡ་ཁོ་ཡག་པོ་དཔེ་འདུག་རྒྱུ་ཆ། དེ་ང་རང་ཉོས་ཡོད་ཨ། དེ་ཁྱོད་ཉོས་ཡོད། ང་གསུམ་ཉོས་ད། ཨ་ཅག་ལ་ཨ། གསུམ་རྐང་གཉིས་ཉོས་ད། ང་ལ་གཅིག་སྙིང་རྗེ་མོ་ཞིག་དང་གཅིག་ཌི་ཛའིན། འདི་ལྟོས་དེ་ངས་འདི་གཅིག་ཚོ་ད་དམིགས་བསལ་དེ་ཚོ་མང་པོ་དགོས་འདུག་ཁ་ཤས་ན་ཆག་འགྲོ་འདུག་ཡ་བར་བར། ཆག་འགྲོ་ཤག་ཨ་དེ་པྲུ་གུ་བ་སྙིང་རྗེ་མོ་འདུག་གར་ཤ་དེ། སྟོན་ད་སྟོན་ད། ཡག་པོ་འདུག་ཨ། ཀ་ལར་དེ་གི་བ་ཡང་དཀར་པོ་འགྲོ་ཤག་བ་དཀར་པོ་འགྲོ་ཞིག་རེད་ད། 79ལ་པ་ཡི་ད་ནི་ཡག་པོ་ད། གོང་ཁེ་བོ་ཡག་པོ་ཅིག་ཀིཌ་སེག་ཤན་ག་འགྲོ་དེ་རེད། ཚང་མ་ལ་ཀིཌ་སེག་ཤན་དུ་འགྲོ་ཡོད། ཀིཌ་སེག་ཤན་ལ་ཅ་ལག་ག་རེ་རེད་འདུག་མིག་བལྟ་བྱས་ཡིན། ད་ཁྱེད་ཀྱི་དེ་བྱེད་གོ་ཁྱེད་རང་ཚོ་ལ་རྫུ་འཕྲུལ་ཆེན་པོ་པའི་སྒོ་ཕྱེ་ཤག་ཨོ་རི་ས་ལ། ཨོ་རི་ས་དེ་སྔོན་མ་སྒོ་ཕྱེ་རེད་ད་ཡིན་ནའི་བ་རམ་པུར་ལ་རྒྱལ་ས་དེ་ང་ཚོ་རྒྱལ་ས་དེ་ལ་ཐེངས་མ་དང་པོ་རེད་སྒོ་ཕྱེ་གསར་པ་ཡ་ཡོད་ཆེ་གྲས་འདུག་ཧང་སང་ཆེན་པོ་འདུག་དེ། ཧང་སང་ཆེན་པོ་འདུག་ཁྱེད་རང་ཚོ་ལྟ་ཡི་དེ་ཤི། དེ་ཕྲུ་གུ་ཞིག་དོག་ལོ་རེད་ཤག་ཡོ། སེཊ་སེཊ་ལ་དེ་བུ་མོ་ སྙིང་རྗེ་མོ་རེད་ད། སྙིང་རྗེ་མོ་འདུག་སེཊ་ལ་400་ཞིག་སྙིང་རྗེ་མོ་འདུག་ར། སྙིང་རྗེ་མོ་འདུག་རེད། དེ་299་རེད་ཤག་དེ་འདི་ཚོ་པུ་ར། འདི་ཚོ་འདི་ཚོ། གོས་ཐུང་འདི་ཚོ་ཡག་པོ་ཚོད་འདུག་པས། དེ་ད་དུ་ད་ཀིཌ་སེག་ཤན་ལ་དུག་ལོག་སྙིང་རྗེ་མོ་འདུག་ལའི་དུ་སྙིང་རྗེ་ཨོ། སྙིང་རྗེ་མོ་དཔེ་འདུག་གས་འདི་ག་ཚོད་ཤག་འདི་ག་ཚོད་ཤག 400 500་ཡིན་གྱི་རེད། དེ་དུག་ལོག་མིག་ལྟ་དུས་ད་ང་ཚོ་ཡུ་ཊུབ་བཟོས་ཡོད། དང་པོ་ཉིད་ནས་བི་ཌི་ཡོ་རུ་བཟོས་ར། བི་ཌི་ཡོ་བཟོས་ས་ནས་ཨ་ནི་ང་ཚོ་འདི་བྱས་ཡིན་ག་རེ། ང་རང་ཚོ་དུག་ལོག་བདམས་ཡིན་ཡ། དང་པོ་བི་ཌི་ཡོ་བཟོས་ཏེ། ད་དེ་དུས་ཚོད་འདི་ཡིན་ལུང་པ་ཧང་ནི་ལུང་པ་ཧང་ནི་ལས་པ་ལས་ཏིས་མི་ཡ། ངས་ཨ་ནི་ཅི་ཡང་ད་ཅུ་ནི་ཉོ་ནི་ད་ཅུ་སའི་ཛི་གང་མི་འདུག་སའི་ཛི་འདུག་ལོ་12་13་འདུག་ར་ཡང་ཡོད་ཀྲབ་ཀྲབ་ཆུང་ངན་མ་འདུག་ཡ་ཡོད་མེད། ཐ་མ་ལ་ང་H&M་ང་ཡིན། དེ་ཕྲུ་གུ་འདི་ཚོ་ཉོས་པ། ཨོ་ལོ་ངོ་ཅི་ཉོས་ངའི་བེག་གང་ངོ་ཅི་བེག་གང་ཉོས་རེད། དེ་ཞིམ་པོ་རེད། ལྡི་ལི་རེད། ལྡི་ལི་ཉོ་ཨ། ལྡི་ལི་མང་པོ་ཉོས་པ། ད་ལྟ་དེ་རེད་འདུག་ཞིམ་ཐལ། དེ་ཞིམ་པོ་འདུག་ཞིམ་པོ་འདུག་ཨ། ད་ང་ཚོ་གིར་ཇ་ལ་སླེབས་ཡོད། གིར་ཇ་ལ། གིར་ཇ་ལ་སླེབས་ཡོད། གིར་ཇ་གཉིས་འདུག་ཨ་བ་རམ་པུར་ལ། ཡིན་ཡང་དེ་ལ་ཞིམ་པ་འདུག་ཡ། ཁ་ལག་དང་པོ་ར་ཕེ་དེ་ད་ཁ་ལག་ཡག་པོ་མི་འདུག་གིར་ཇ་པོ། གིར་ཇ་ཕེ་མས། བ་རམ་པུར་གིར་ཇ། བ་རམ་པུར་གིར་ཇ་སླེབས་ཡོད། གིར་ཇ་དེ་ཁ་ལག་ཡག་ཡོད་ཡ། ཧེ་ང་ཚོ་ལ་སི་བཙོང་ས་འགྲམ་ལ་གཅིག་འདུག་ཨ། ལ་སི་བཙོང་ས་འགྲམ་ལ་དེ་ཞིམ་པོ་མི་འདུག་དེ། གིར་ཇ་ཅིག་ཕེ་མས་རེད་ལས། ཅི་ཀེན་པོ་ཀོ་ར་དང་ཅི་ལི་ཅིག་ཧ་རེ་ཅི་ལི་དེ་ར་ང་ཚོ་མོ། ཨ་ནི་གིར་ཇ་ཕེ་དེ་ཡག་ག་འདུག་དེ་ཡག་ག་འདུག་ཁ་ལག་ཕེ་ཡག་འདུག་བུ་དེ་ཕེ་ཡག་འདུག་སྙིང་རྗེ་པོ་ཆུང་བ་བུ་དེ་འདི་ཡག་པོ་སྒོར་གཞས་མི་འདུག་ཧའི་རྒྱ་གར་མི་རྒྱ་གར་མི་འདི་ཚོ་ཡག་སྒོར་གཞས་ཡོད་ཤེས་ཁ་ལག་ཞིམ་མི་འདུག་ཁ་ལག་ཞིམ་མི་འདུག KFC་ལས་ཡོད། KFC་ལས་ཡ། KFC་ཨོ་ཌར་ནང་ལ་ཉོས། དང་པོ་ང་རང་ཚོ་ལན་ཆི་ཟ་འོ་ར་ཡ། ལན་ཆི་ཟ། ལན་ཆི་དེ་KFC་ཟ་ཡིན་པ། ལན་ཆི་ཟ་ཨ་ནི་ནང་ལ་ཁྱི་འདྲེན་ཡིན། ཕྲུ་གུ་འདི་ཚོ་ལ། ང་ཚོ་མོ་དང་ཡ་འགྲོ་ག་ཧའི་པུ་ལོ། ཧའི་པུ་ལོ། དེ་ང་ཚོ་KFC་སླེབས་ས་བར་གར་སླེབས་མ་ས་དུ་ད། ཨོ་དེ། ད་ང་ཚོ་མ་ཅི་རེད་འདི་KFC་ཡ། ང་ཚོ་མ་ཀེ་རི་བེག་ཉོས་མ་སོང་དེ། ཨོ་ལུ་པུ་རུ་དང་ང་པ་ལ་ཨ་མ་KFC་འདི་ཡ། ཀེ་རི་བེག་ཡོད། མུ་སྐི་དེ་ཀེ་རི་བེག་ཉོས་མ་སོང་དེ་ཏའི་ཏི་ཀི་ད་དེ་ལས་ཀ་པུ་ར་ཚར་སོང་། ད་ཐོན་དུས་ང་ཚོ་ཡ། ད་ཐོན་དུས་ད་དེ་བ་རམ་པུར་ད་ད་ར་ཐོན་གྱི་ཡོད། ཨ་ཡ་ཇོ་གི་ད་རིང་ལ། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་ སྐད་ཆ་མེད་པའི་ལས་འདི་ང་ལ་འགྲིག་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས། ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། ད་ལྟ་ཞིག་ནས་ཏོབ་ཏོ་པ་ནི་སླེབས་སོང་། ཏོབ་ཏོ་པ་ནི་སླེབས་ང་ཚོ་འདི་ཆུ་དེ་ཆུ་སྲིན་མཉམ་པོ་ལམ་ཁ་ཤོར་ར། ཨ་ནི་ཀརྨ་རི་ཆུ་འགྲོ་དུས་རེད། དེང་སང་ཀརྨ་རི་ཆུ་རེད། ད་ང་ཚོ་ཆུ་སྲིན་ལ་བརྒལ་ཡིན། སྤུ་དང་ང་ཚོ་པུ་ར་ཡ་སླེབས་ཤོར་ར། འོན་ཏེ་ང་ཚོ་ཏིས་བརྒལ་ཅིག་འོ་སམ་ངས་ཁྱེད་ཚོ་སྟོན་གོ། ཨོ། ཆུ་ཚོ་ཡོད་རེད་ས། ང་ཚོ་མོ་ཏིང་ལ་མེ། དེ་ནི་འདྲེ་རེད་ས། འདྲེ་ད། ཨོ་ད་དེ་ཨུ་རི་ས་ང་ཚོ་དེ། དེ་གཤམ་ཆུ་ཚན་ཨིན་དེ་ཡོད་རེད། ཆུ་ཚ་བོ་རེད་དེ། ཚ་བ། ཕ་ཚོར་ཚོར། མི་དེ་ནང་ལོགས་མི་ཡོད་སར་ཏིས་དེ།